ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2142ཟླ་བ་2པའི་ཚེས་22དང་ཕྱི་ལོ་2015ཟླ་བ་4པའི་ཚེས་11གཟའ་སྤེན་པའི་གསར་འགྱུར་ནང་། སླར་ཡང་བོད་པའི་བཙུན་མ་ཞིག་གིས་རང་ལུས་མེར་སྲེག་བཏང་གནང་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་གྲོང་ཁྱེར་ཀ་ན་ཛ་ཝར་ཞབས་སོར་འཁོད་གནང་མཛད་པ། རྒྱ་ནག་གཞུང་གིས་རི་བོ་ཇོ་མོ་གླང་མའི་འོག་ཕུག་ལམ་བྲུས་ཏེ་བོད་ནས་བལ་ཡུལ་བར་རི་ལིའི་ལྕགས་ལམ་འཛུགས་འཆར་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ཕྱི་ཟླ་4པའི་ཚེས་8ཉིན་བོད་ཀྱི་སྔ་དྲོའི་ཆུ་ཚོད་9པ་ཙམ་ལ་བོད་དཀར་མཛེས་རྫོང་དུ་བཙུན་མ་ཡེ་ཤེས་མཁའ་འགྲོ་ཞུ་བ་ཞིག་གིས་རྒྱ་ནག་གཞུང་གིས་བོད་དུ་བཟུང་བའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་གནང་བའི་གནས་ཚུལ་ཐོན་ཡོད་པ་རེད། ཁོང་ནི་ཁམས་ཏྲེ་ཧོར་དཀར་མཛེས་ངང་སྒང་བཙུན་དགོན་གྱི་བཙུན་མ་ཞིག་ཡིན་པ་དང་། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་བར་ལྟར་ན། ཁོང་གིས་དཀར་མཛེས་རྫོང་གི་ཉེན་རྟོག་ལས་ཁང་གི་ཉེ་འཁོར་ས་གནས་ཤིག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕེབས་བཅུག་དགོས་པ་དང་། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་བཞིན་དུ་རང་ལུས་མེར་སྲེག་བཏང་གནང་འདུག་ཁོང་ས་ལ་འགྱེལ་ཏེ་དུས་ཚོད་རིང་པོ་མ་སོང་བའི་སྔོན་དུ་ཉེན་རྟོག་པ་ཡོང་སྟེ་རླངས་འཁོར་ནང་བཙན་ཁྲིད་བྱས་འདུག་ཅིང་། ས་གནས་ཡུལ་མི་ཚོས་ཁོང་འདས་གྲོངས་སུ་ཕྱིན་པའི་ཚོད་དཔག་གནང་གི་ཡོད་པ་རེད། ཁོང་གི་ནང་མི་སྤུན་མཆེད་ཚོས་གལ་ཏེ་ཁོང་འདས་གྲོངས་སུ་གྱུར་ཡོད་ཚེ། ཕུང་པོ་དེ་ཤུལ་ནང་མི་ཚོར་རྩིས་སྤྲོད་ཡོང་ཐབས་བྱེད་བཞིན་ཡོད་འདུག་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ད་ལོ་དགུང་ལོ་47ཙམ་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་དང་། ཁོང་དཀར་མཛེས་ཏྲེ་ཧོར་བྲག་ཟུར་དགོན་ཟེར་བ་ནས་ཡིན་འདུག་ཅིང་། ཁོང་ནི་བོད་ནང་རྒྱ་ནག་གཞུང་ལ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་གནང་མཁན་གྱི་བོད་མི་138པ་དེ་གྱུར་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་བཞིན་པ་ནས། ཕྱི་ཚེས་9དང་10ཉིན་གྲངས་གཉིས་རིང་ཉི་ཧོང་གི་ནུབ་དབུས་གྲོང་ཁྱེར་ཀ་ན་ཛ་ཝར་བུ་ཤོ་ཀ་ཞེས་པ་ཉི་ཧོང་གི་ནང་པའི་ཆོས་ཚོགས་རྙིང་གྲས་ཤིག་ཡོད་པ་དེའི་ཚོགས་མི་རྣམས་ལ་ཆོས་འབྲེལ་གསུང་ཆོས་སྩལ་གནང་དང་། ཕྲན་བུ་སྐུ་ལྷོད་ལྷོད་ངང་བཞུགས་གནང་མཛད་རྒྱུ་སོགས་ཀྱི་ཆེད་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་འདུག་བུ་ཤོ་ཀ་ཞེས་པའི་ཆོས་ཚོགས་འདིས་ལོ་མང་རིང་བཙན་བྱོལ་བོད་མིའི་ཤེས་ཡོན་ཆེད་བོད་ཕྲུག་རྣམས་ལ་རོགས་རམ་ཤུགས་ཆེ་གནང་མཁན་ཞིག་ཡིན་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་8ཉིན་ཉི་ཧོང་གི་གྲོང་ཁྱེར་ཇི་ཧྥུ་རུ་རྟེན་གཞི་བྱས་པའི་ཉི་ཧོང་གི་སོ་ཏོ་གཞོན་སྐྱེས་རབ་བྱུང་མཐུན་ཚོགས་བཙུགས་ཏེ་ལོ་ངོ་40འཁོར་བའི་མཛད་སྒོའི་ཐོག་བཀའ་སློབ་སྩལ་གནང་མཛད་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉི་ཧོང་གི་ཚགས་པར་དང་བརྙན་འཕྲིན་གསར་འགོད་པ་གྲགས་ཅན་ཁག་ཅིག་ལ་བཅར་འདྲིར་བཀའ་ལན་སྩལ་གནང་འདུག་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་འདས་པའི་ལོ་ངོ་25འི་ནང་འཛམ་གླིང་གྲང་དམག་མཇུག་བསྒྲིལ་བ་དང་། རྡུལ་ཕྲན་མཚོན་ཆའི་གྲངས་འབོར་ཉུང་དུ་ཕྱིན་པ། མི་མང་གི་ཞི་བདེར་དོན་གཉེར་བྱེད་ཤུགས་ཆེ་རུ་ཕྱིན་པ་སོགས་ཀྱི་གནས་སྟངས་བཟང་དུ་ཕྱིན་ཡོད་ཀྱང་། འཇིགས་སྐུལ་དྲག་སྤྱོད་པའི་གནས་སྟངས་མང་དུ་ཕྱིན་ཡོད་ན་ཡང་། འདི་ནི་རྡུལ་ཕྲན་མཚོན་ཆའི་དམག་འཁྲུག་གི་ཉེན་ཁའི་གནས་སྟངས་དང་བསྡུར་བ་ཡིན་ན། ཉེན་ཁ་ཧ་ཅང་གི་ཆུང་བ་ཡིན་པ་བཀའ་གནང་ཡོད་པ་རེད། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་ཨ་མི་རི་ཀའི་ཁུལ་དུ་ཟླ་བ་གཅིག་ལྷག་གི་ཆོས་འབྲེལ་མཛད་འཕྲིན་སྐྱོང་བཞིན་པའི་ཁོངས་ནས། ཕྱི་ཟླ་4པའི་ཚེས་6ནས་9བར་ཨ་མི་རི་ཀའི་རྒྱལ་སའི་ཉེ་འགྲམ་མེ་རི་ལེན་ཌི་གི་ས་ཁུལ་སིལ་ཝར་སི་པི་རིང་གི་ནང་ཆོས་འབྲེལ་སྩལ་གནང་མཛད་ཡོད་པ་རེད། གནས་ཚུལ་རྒྱས་པ་ཆོས་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཔལ་ས་སྐྱ་ཁྲི་འཛིན་གོང་མ་རིན་པོ་ཆེ་ཨ་རིའི་ནང་དུ་ཆིབས་བསྒྱུར་བསྐྱངས་ནས་ཟླ་བ་གཅིག་ལྷག་ཙམ་རིང་གི་མཛད་འཕྲིན་སྐྱོང་བཞིན་ཡོད་ཅིང་། གོང་མ་རིན་པོ་ཆེ་མཆོག་ནས་ཐོག་མར་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་རྟེན་གཞི་བྱས་པའི་ས་སྐྱ་མ་དགོན་སོགས་ཀྱི་ནང་ཆིབས་བསྒྱུར་གྱིས་མཛད་འཕྲིན་ཁག་ཅིག་ལེགས་པར་གྲུབ་རྗེས། ཟླ་འདིའི་སྤྱི་ཚེས་6ཉིན་ཨ་རིའི་རྒྱལ་ས་ཉེ་འཁྲིས་སུ་ཡོད་པའི་མེ་རི་ལེན་ཌི་མངའ་སྡེའི་ནང་ཞབས་སོར་བདེ་བར་འཁོད་མཚམས། སྤྱི་ཚེས་7ནས་བཟུང་ཉིན་གྲངས་གསུམ་རིང་གི་མཛད་འཆར་བསྐྱངས་ཡོད་པ་རེད། དེ་ཡང་གོང་མ་རིན་པོ་ཆེ་མཆོག་གིས་སྤྱི་ཚེས་7ཉིན་བྱམས་སྐྱོང་སྐོར་ལ་བཀའ་སློབ་བཀའ་དྲིན་གནང་རྗེས། སྤྱི་ཚེས་8ཉིན་གྱི་ཕྱི་དྲོ་གི་ཆུ་ཚོད་2པ་ཐོག་ལའང་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འདབས་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཨ་རིའི་མེ་རི་ལེན་ཌི་མངའ་སྡེའི་ནང་དུ་ཡོད་པའི་Silver Spring Civic Building ཞེས་པའི་ཚོགས་ཁང་ནང་དད་ལྡན་ཆོས་ཞུ་བ་100མ་ཟིན་ཙམ་ལ་སྤྱན་རས་གཟིགས་རྒྱལ་པོ་ལུགས་ཀྱི་དབང་ཆེན་བཀའ་དབང་སྩལ་གནང་མཛད་པ་རེད། གོང་མ་རིན་པོ་ཆེ་མཆོག་གིས་ད་རེས་སྤྱན་རས་གཟིགས་རྒྱལ་པོ་ལུགས་ཀྱི་དབང་ཆེན་དེ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་ཕེབས་པ་ཞིག་ཡིན་ཞིང་། དེ་ནས་རིམ་བཞིན་རྒྱལ་དབང་སྐུ་ཕྲེང་རིམ་པས་རྒྱུན་འཛིན་གྱི་ཁྲོད། ད་གཞུག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་བཀའ་དབང་དེ་རིན་པོ་ཆེ་ལ་གནང་ཡོད་ལུགས་དང་། ཧ་ཅང་རྩ་ཆེ་རང་བཞིན་གྱི་བཀའ་དབང་ཞིག་ཡིན་ཞེས་འདི་ལྟར་གསུངས་སོང་། Originally started from the fifth Dalai Lama, and now I received it from the 14th Dalai Lama. So བཀའ་དབང་དེ་ལེགས་གྲུབ་གནང་རྗེས་གོང་མ་རིན་པོ་ཆེ་ནས་ད་ཐེངས་མཛད་རིམ་དེའི་གོ་སྒྲིག་གནང་མཁན་ས་སྐྱ་ཕུན་ཚོགས་གླིང་ཆོས་ཚོགས་ཀྱི་མཁན་པོ་སྐལ་བཟང་རྒྱལ་མཚན་ལགས་ལ་དམིགས་བསལ་ཕྱག་དབང་དང་བྱིན་རླབས་གནང་སོང་། ད་རེས་གོང་མ་རིན་པོ་ཆེ་གིས་སྤྱན་རས་གཟིགས་ཀྱི་བཀའ་དབང་སྐོར་བཀའ་ཆོས་ཞུ་ས་ལ་བཅར་བའི་རྒྱ་གར་རྡོ་རྗེ་གླིང་ས་སྐྱ་བཤད་གྲྭ་གི་མཁན་པོ་ངག་དབང་རྒྱལ་མཚན་ལགས་ལ་ད་ཐེངས་བཀའ་དབང་དེའི་གི་སྙིང་བསྡུས་སྐོར་ངོ་སྤྲོད་གནང་རོགས་ཞུས་དུས་ཁོང་གིས་གསུངས་དོན་དུ། ད་དངོས་གནས་དབང་སྤྱིར་བཏང་གི་སྤྱན་རས་གཟིགས་ཀྱི་དབང་དེ་ལ་ཡང་དབང་བཞིའི་ཐོག་ནས་ཨ་ནི་གསུངས་སོང་། དབང་བཞི་བུམ་དབང་གསང་དབང་ཤེས་རབ་ཡེ་ཤེས་ཀྱི་དབང་ཨ་ནི་དབང་བཞི་པ་ཚིག་དབང་དང་བཅས་པ། ཡང་ཧོང་ཀོང་ནས་ཕེབས་ཀྱི་ཆོས་ཞུ་བ་བུད་མེད་ཞིག་ལ་ཁོང་མོ་དབང་དེའི་གི་ཐོག་བཅར་དོན་སྐོར་བཅར་འདྲི་ཞུས་དུས་ ཁོ་མོར་འགྲེལ་བརྗོད་བྱས་ན། 嗨啊，对，我叫欧长莹，那我的 Dharma name 是 Tshering Choden，藏文名字啦。 ཁོང་མོས་ང་གི་མིང་ལ་ཝང་ཚང་ཡུན། ཆོས་མིང་ལ་ཚེ་རིང་ཆོས་ལྡན་ཟེར་བཞིན་ཡོད། ཧང་ཀང་ནང་ཟ་ཁང་བཙུགས་མཁན་ཞིག་ཡིན་པ་མ་ཟད། ཁོ་མོ་ཡང་མ་བྱན་ཞིག་ཡིན། ད་ཐེངས་ལས་ཀ་ནས་ཏོག་ཙམ་དུས་ཚོད་ཁོམ་པ་ཞིག་རག་འདུག་འདི་ལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་བཀའ་དབང་རྩ་ཆེན་པོ་འདི་དག་གནང་བ་གོ་ཐོས་བྱུང་བས། དེ་དུས་ད་རིང་འདི་ལ་བཅར་བ་ཡིན་ཞེས་འགྲེལ་བརྗོད་གནང་སོང་། ཡང་དེ་མིན་ཨ་རི་བ་ཞིག་ལ་ཁོང་ད་ཐེངས་བཀའ་དབང་དེ་ཞུས་མཚམས་སེམས་འགུལ་གང་འདྲ་ཞིག་ཐེབས་ཡོད་མེད་བཀའ་འདྲི་ཞུས་དུས་ཁོང་གིས་འགྲེལ་བརྗོད་བྱས་དོན་དུ། I first met His Holiness the Sakya Trizin in 2000. ཁོང་གིས་ཁོང་ནི་ཨ་རིའི་རྒྱལ་ས་ལྡི་སི་ནང་གི་ཁྲིམས་རྩོད་པ་ཞིག་ཡིན་ཞིང་། སྤྱི་ལོ་2000་ལོ་གི་ནང་དཔལ་ས་སྐྱ་ཁྲི་འཛིན་གོང་མ་རིན་པོ་ཆེ་ཐེངས་དང་པོ་མཇལ་ཐུབ་ཡོད་ཅིང་། གོང་མ་རིན་པོ་ཆེ་ནི་སྤྱི་ནོར་གོང་ས་ཏཱ་ལའི་བླ་མ་མཆོག་གིས་མདོ་དང་སྔགས་གཉིས་ཀྱི་རྒྱལ་པོ་ཡིན་ཞེས་ཞུས་པ་བཞིན། དེ་འདྲ་གི་བླ་མ་མཐོན་པོ་གི་མདུན་ནས་བྱིན་རླབས་ཐོབ་པ་དེ་ནི་སྐལ་བ་ཤིན་ཏུ་ནས་བཟང་པོ་རེད་ཅེས་འགྲེལ་བརྗོད་གནང་སོང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དེང་སྐབས་ཨ་མི་རི་ཀའི་ཁུལ་ཟླ་བ་གཉིས་ཙམ་རིང་མཐོ་རིམ་སློབ་གྲྭ་ཁག་ལ་བཀའ་སློབ་གསུང་བཤད་དང་། དད་ལྡན་མང་ཚོགས་ལ་ཆོས་འབྲེལ་སྩོལ་གནང་སོགས་ཀྱི་མཛད་འཆར་ཆེད་ཆེད་ཕེབས་གནང་བཞིན་ཡོད་ཅིང་། མཐོ་རིམ་སློབ་གྲྭ་གྲགས་ཅན་མི་འདྲ་བ་ཁག་གིས་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་ཆེས་མཐོའི་མཚན་རྟགས་ཀྱི་ཕྱག་འཁྱེར་འགའ་ཤས་ཡང་ཕུལ་ཡོད་པ་རེད། དམིགས་བསལ་ཨ་མི་རི་ཀའི་ཤར་ཕྱོགས་ཀྱི་མཐོ་སློབ་གྲགས་ཅན་ཡེལ་གཙུག་ལག་སློབ་གྲྭ་ཆེན་མོས་ཆབ་ཕེ་ལོ་ཤིབ་ཞུ་བའི་སྙན་གྲགས་ཆེ་བའི་མཚན་གནས་དེ་འབུལ་ལམ་ཞུས་ཤིང་། རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་མཐོ་སློབ་དེ་གའི་དགེ་ལས་2500་ལྷག་ལ་ནང་ཆོས་དང་ཁོར་ཡུག་གི་བརྗོད་གཞིའི་ཐད་བཀའ་སློབ་སྩལ་གནང་མཛད་འདུག་མཚན་གནས་དེ་ནི་སྤྱི་ཚོགས་ནང་ཁོར་ཡུག་དང་ཤེས་ཡོན། སྒྱུ་རྩལ་སོགས་ཀྱི་ཐོག་གཟེངས་སུ་ཐོན་པའི་མི་སྣར་འབུལ་སྲོལ་ཡོད་པ་ཞིག་ཡིན་པ་རེད། ཕྱི་ལོ་2002་ལོ་ནས་བཟུང་རྒྱ་མིའི་བཙོན་ཁང་ནང་ཚེ་བཙོན་གྱི་ཉེས་ཆད་ཕོག་སྟེ་བཞུགས་བཞིན་པ་ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་ཞན་པོར་གྱུར་བའི་གནས་ཚུལ་རིམ་པ་ཐོན་ཡོད་ཅིང་། ཁོང་སྨན་བཅོས་ཆེད་གློད་གྲོལ་འབྱུང་ཐབས་སུ་རྒྱབ་སྐྱོར་གྱི་ས་ཡིག་བསྡུ་བའི་ལས་འགུལ་ཞིག་རྒྱ་གར་དང་ཨ་མི་རི་ཀ། ཡུ་རོབ་སོགས་ས་ཁུལ་མང་པོའི་ནང་ཕྱི་ཟླ་4་པའི་ཚེས་7་ནས་སྤེལ་འགོ་བཙུགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ལས་འགུལ་དེ་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་དབུ་བཞུགས་ཐོག་སྤེལ་འགོ་བཙུགས་པའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། 2015་ཟླ་བ་4་པའི་ཚེས་7་ཉིན་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་ཁྲིན་ཏུ་གྲོང་ཁྱེར་དུ་འབར་རྫས་གས་གཏོར་གྱི་དོན་རྐྱེན་དང་འབྲེལ་བ་ཡོད་ཚུལ་གྱིས་མ་ཉེས་ཁ་གཡོག་གིས་འཛིན་བཟུང་བཙོན་འཇུག་བྱས་ནས་ལོ་ངོ་13་འཁོར་བའི་དུས་དྲན་དང་སྟབས་བསྟུན། དེའི་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། རིན་པོ་ཆེ་མཆོག་གི་སློབ་མ་ཁག་ཅིག་བཅས་ཐུན་མོང་ནས་རིན་པོ་ཆེ་མཆོག་རྒྱ་ཡི་བཙོན་ཁང་ནང་མནར་གཅོད་ཚད་མེད་མྱོང་བའི་རྐྱེན་གྱིས་སྐུ་གཟུགས་ལ་སྙུང་གཞི་འདྲ་མིན་ཕོག་སྟེ་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད་པར་སོང་། སྨན་བཅོས་ཆེད་འཕྲལ་དུ་གློད་གྲོལ་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ཞུ་གཏུག་ལས་འགུལ་ཞིག་སྤེལ་གནང་སོང་། དེའི་ཉིན་ཕྱི་དྲོ་བཞུགས་སྒར་རྡ་རམ་ས་ལ་བོད་ཁྱིམ་ཉིན་མོའི་སློབ་གྲྭའི་ཚོགས་ཁང་ནང་དུ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་དབུས་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་སྤྱི་འཐུས་ཁག་ཅིག་རིན་པོ་ཆེ་མཆོག་གི་སློབ་མ་ཁག་ཅིག་གཞན་ཡང་བོད་རིགས་དང་ཕྱི་རྒྱལ་བ་སོགས་ནས་ལས་འགུལ་ནང་མཉམ་ཞུགས་གནང་བའི་ཐོག་སྐབས་དེར་བཙན་བྱོལ་ནང་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སློབ་མ་ཚོས་བཏོན་གནང་བའི་མཛད་རྣམ་ཁ་བ་དཀར་པོ་ཞེས་པའི་དཔེ་དེབ་དེ་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུ་འབྱེད་གནང་སོང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་བའི་ནང་དུ། རྒྱ་ནག་གི་ལོ་རྒྱུས་ནང་མའོ་ཙེ་ཏུང་ཕུད་པའི་སྟོབས་ཤུགས་ཆེ་ཤོས་ཀྱི་འགོ་ཁྲིད་དེ་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་ཡིན་ཚུལ་ཉམས་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་བཞིན། སྲིད་འཛིན་མཆོག་གིས་དངོས་ཐོག་བདེན་འཚོལ་གཞིར་བཞག་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཐོག་མ་ཉེས་ཁ་གཡོག་གི་གནས་ཚུལ་དེར་བསྐྱར་ཞིབ་ཀྱིས་གཙང་མ་བཟོ་ཐུབ་པ་ཡིན་ན། རྒྱལ་སྤྱིའི་ནང་རྒྱ་ནག་གི་འགོ་ཁྲིད་ཚོས་དྲང་བདེན་བྱེད་ཀྱི་ཡོད་པའི་གནས་ཚུལ་ཆགས་ཐུབ་ཀྱི་རེད་ཅེས་གསུངས་གནང་སོང་། རིན་པོ་ཆེ་ལ་ཡ་ཉེས་འཛུགས་བྱེད་མཁན་གཙོ་བོ་གཅིག་དེ་ཀྲོའུ་ཡོང་ཁང་ཁོ་རང་ཆགས་བསྡད་ཡོད་རེད། ད་ཁོ་རང་རང་ད་ལྟ་ནག་ཉེས་ཕོག་བྱས་འདུག་ཆགས་བསྡད་ཡོད་དུས་ཙམ་པ། རིན་པོ་ཆེའི་གནས་སྟངས་དེ་སྒང་ལ་བསྐྱར་ཞིབ་ཅིག་བྱེད་དགོས་ཡ་དང་། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་སྟོན་བྱས། རིན་པོ་ཆེ་ལ་ཡ་ཅིག་ཉེས་མེད་ཁ་གཡོག་བྱས་བཞག་པ་དེ་ག་དེ་གཙང་མ་བཟོས་ནས། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། རྒྱ་ནག་འགོ་ཁྲིད་ཚོ་ལ་གཞན་པ་གི་ལྟ་ཚུལ་ལ་ཁྱད་པར་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། དེ་ནས་སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ལ་རྒྱ་ནག་གཞུང་གིས་འབར་རྫས་གས་གཏོར་གྱི་ཉེས་མིང་འོག་2002་ཀྱི་ལོར་འཛིན་བཟུང་བཙོན་འཇུག་བྱས་པ་དང་། ཚུལ་མཐུན་གྱིས་ཁྲིམས་གཏུག་གི་ཐོབ་ཐང་མ་སྤྲད་པ་སོགས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་དང་སྦྲགས། རྒྱ་ནག་གི་མཁས་དབང་མང་པོས་ཀྱང་རིན་པོ་ཆེ་མཆོག་ལ་རྒྱབ་སྐྱོར་གྱི་རྣམ་པ་བཏོན་པ་དེ་ཡིས་རིན་པོ་ཆེ་མཆོག་དང་འབྲེལ་བའི་གནས་ཚུལ་དེ་མ་ཉེས་ཁ་གཡོག་ཡིན་པ་གསལ་པོ་བཏོན་ཡོད་ཅེས། མི་མང་པོ་ཅིག་འབར་རྫས་ཀྱི་དོན་རྐྱེན་དེ་རིན་པོ་ཆེ་ཡིན་པ་ཡིན་ན། འཛམ་གླིང་ཡོངས་སུ་རྫོགས་པ་ལ་དཔང་པོ་དང་དཔང་རྟགས་དེ་གསལ་པོ་ཅིག་སྟོན་དགོས་ཡག་གི་གོ་སྐབས་ཅིག་ཡིན་པ་ལ་ཡི་གེ་བྲིས་པ་མ་ཚད། རྒྱ་ནག་གི་མི་དམངས་ཁྲིམས་ཁང་རེད། དེ་ག་ནང་བཞིན་མི་དམངས་འཐུས་མི་ཚོགས་ཆེན་རེད། རྒྱ་ནག་གོང་རིམ་ལ་མང་པོ་ལ་ཡར་ཞུ་གཏུག་བྱས་ཏེ། རྒྱ་ནག་གིས་རྩ་བ་ཉིད་ནས་ཡ་ལན་མ་བྱས་པ་རེད། ཡང་སྐབས་དེར་རིན་པོ་ཆེ་མཆོག་གི་སློབ་མ་བཙུན་མ་བདེ་ལེགས་དབྱངས་སྒྲོན་ལགས་ཀྱིས་རིན་པོ་ཆེ་མཆོག་གི་ སྐུ་གཟུགས་གནས་སྟངས་ཛ་དྲག་ཡོད་པའི་སྐོར་ངོ་སྤྲོད་གནང་དོན། ཕྱི་ལོ་2013ཟླ་11པའི་ཚེས་6ཉིན་རིན་པོ་ཆེ་སྐུ་མཆེད་གསུམ་ཁྲིན་ཏུའུ་བཙོན་ཁང་ནང་ཐུག་འཕྲད་ཆུ་ཚོད་2ཙམ་བྱས། སྐབས་དེར་རིན་པོ་ཆེས་བཀའ་མོལ་གནང་སྐབས་སྐུ་གཟུགས་འདར་སིག་བརྒྱབ་པ་དང་། མཚམས་རེ་དྲན་མེད་དུ་བརྒྱལ་བ། ཞབས་གཉིས་ཐང་པོ་མེད་པ། སྙིང་གི་སྙུང་གཞི་སླེབས་ཡོད་པ་བཅས་གནས་ཚུལ་ཆེས་ཛ་དྲག་ཏུ་གྱུར་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཞུ་གཏུག་གི་ལས་འགུལ་འདི་ལོ་གཅིག་གི་རིང་འཛམ་གླིང་ས་ཕྱོགས་གང་སར་སྤེལ་རྒྱུ་ཡིན་པའི་སྐོར་ལ་ངོ་སྤྲོད་གནང་སོང་། བཙོན་ཁང་ནང་ལོགས་ལ་གཟིམ་བྱས། བོད་ནང་ལོགས་ཀྱི་བོད་མི་དང་། ཕྱི་ལ་ཡོད་པའི་བོད་མི། སྒྲིག་འཛུགས་ཁག་ཚོགས་པ་ཁག་གཞུང་དང་གཞུང་འབྲེལ་མ་ཡིན་པ་ཚང་མས་ཀྱི་ངོས་ནས་ལས་འགུལ་རབ་དང་རིམ་པ་ལོ་13རིང་ལ་སྤེལ་ཡོད་རེད། ཡང་སྐབས་དེར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་ནག་ཉེས་གང་ཡང་མེད་པར་འཛིན་བཟུང་བྱས་པའི་སྐོར་གྱི་དུས་ཐུང་གློག་བརྙན་ཞིག་གཟིགས་འབུལ་ཞུས་གནང་སོང་བ་དང་། ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོའི་ལག་མཐིལ་ཐོག་སྨན་ཁང་གི་རྟགས་གུར་ཁང་དམར་མོ་རེ་བྲིས་ཏེ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྨན་བཅོས་ཆེད་འཕྲལ་དུ་གློད་གྲོལ་དགོས་པའི་ཞུ་གཏུག་གི་ལས་འགུལ་སྤེལ་གནང་སོང་། བོད་མདོ་སྨད་ཇོ་ནང་ལྕམ་མདའ་དགོན་དུ་འཇིག་རྟེན་བདེ་སྐྱིད་དང་དམིགས་བསལ་བོད་ནང་རང་ལུས་མེར་སྲེག་བཏང་མཁན་འདས་གསོན་ཡོངས་ཀྱི་ཆེད་ས་རྟ་དུང་སྒྲུབ་ཆེན་མོའི་སྒོ་ནས་ཞབས་རིམ་བསྒྲུབས་གནང་འདུག་འདི་ནི་ས་རྟ་དུང་སྒྲུབ་ཆེན་མོའི་སྒོ་ནས་ཞབས་རིམ་བསྒྲུབས་པ་ཐེངས་མ་གསུམ་པ་དེ་ཡིན་ལ། ཞབས་རིམ་མཇུག་སྒྲིལ་སྐབས་བོད་མི་མང་པོས་ཤོ་སྦག་ལ་སོགས་པ་རྒྱན་རྩེད་ཀྱི་རིགས་དང་། རྐུ་ཇག་ལ་སོགས་པ་མ་བྱིན་པ་བླངས་པ་ལས། དེ་བཞིན་འཁྲུག་རྒྱག་མི་བྱེད་པའི་ཁས་ལེན་དམ་བཅའ་བྱས་ཡོད་པ་རེད། ལོ་འདིའི་ས་རྟ་དུང་སྒྲུབ་ཆེན་མོ་དེ་བཞིན་ཕྱི་ཟླ་4པའི་ཚེས་7དང་8ཉིན་གྲངས་གཉིས་རིང་གནང་བའི་སྐབས། སེར་སྐྱ་མང་ཚོགས་5000བརྒལ་བ་མཉམ་ཞུགས་བྱས་འདུག་ཅིང་། ཉིན་གྲངས་གཉིས་རིང་གི་ཞབས་རིམ་དེའི་སྐབས། ཇོ་ནང་ལྕམ་མདའ་དགོན་པའི་མཁན་པོ་དང་བླ་སྤྲུལ་སོགས་ནས་ལས་འབྲས་བླང་དོར་དང་འབྲེལ་བའི་སྐོར་བཀའ་སློབ་དང་། ཁོར་ཡུག་བདག་གཅེས་བྱེད་དགོས་པ་སོགས་ཀྱི་སྐོར་བཀའ་སློབ་གནང་འདུག་འདི་ལོ་དམིགས་བསལ་བོད་མི་གནས་ཡུལ་གྱི་ས་ཁུལ་མང་པོའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80རུ་ཕེབས་པའི་དུས་ཚོད་དང་བསྟུན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་སླད་ཞབས་རིམ་མང་དག་ཞིག་སྒྲུབ་བཞིན་པ་ནས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་རུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་ཏེ། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་བསྒྲུབས་ཡོད་པའི་སྐོར་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ལྷུན་གྱིས་གྲུབ་པ་དང་། དེ་བཞིན་བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཆེད་བསྔོ་སྨོན་མཆོད་འབུལ་དང་སྨོན་ལམ་གསོག་སྒྲུབ། དེ་བཞིན་ཞབས་རིམ་ཁག་སྣ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་འདུག་དེ་ཚེ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། བདེ་བར་གཤེགས་དང་མ་གང་བ་དེ། འགྲོ་བྱ་བ་རུ་མི་དང་ཁྲི་དང་ཡང་། མི་གཡོ་རྒྱུ་རུ་ཅི་མེད་དང་མ་ཕྱིར་རྒྱལ་བའི་བར་དུ་ཅི་མ་ཉམས་པ་སྤངས། དེ་ཡང་ཟླ་བ་འདིའི་ཕྱི་ཚེས་8རེས་གཟའ་ལྷག་པ་སྐུའི་བླ་གཟའ་དང་སྟབས་བསྟུན་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་བཞེས་གོ་སྒྲིག་ཐོག་བོད་མིའི་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་ཞལ་གྲངས་200ལྷག་དང་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་ཚོགས་གཞོན་གྱིས་དབུས་པའི་རྒྱུན་ལས་རྣམ་པ་དང་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་༧གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྲུབ་ཡོང་བ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཡོང་བའི་ཆེད་དུ་སྨོན་ལམ་གསོག་སྒྲུབ་གནང་བཞིན་ཡོད་པ་དང་། སྐབས་དེར་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་སུ་ད་རེས་ཀྱི་ཞབས་རིམ་ཁག་བསྒྲུབ་རྒྱུའི་དགོས་དམིགས་གཙོ་བོ་ཇི་ཡིན་སྐོར་བཅར་འདྲི་ཞུས་པར། ད་ཚང་མས་མཁྱེན་གྱི་ཡོད་རེད། ད་ལོ་༧གོང་ས་མཆོག་དགུང་ལོ་80ལ་འདུག་སེ་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་བཀའ་དྲིན་མཚོན་ཡ་ཆེད་དུ་ད་ནི་ང་ཚོའི་ངོས་ནས་ཨ་ནི་དེ་ཞབས་རིམ་འདི་འདུག་སེ་གོ་སྒྲིག་ཞུས་པ་ཡིན། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སུད་སི་ལན་ནང་ཡོད་པའི་ཡུ་རོབ་གཞོན་ནུའི་ལྷན་ཚོགས་ཐེངས་46པའི་ཚོགས་འདུ་དེ་ཚུགས་ཡོད་ཅིང་། སྐབས་དེར་མ་འོངས་ལས་དོན་སྤེལ་ཕྱོགས་དང་ལྷག་པར་དུ་རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་མཐོ་རིམ་སློབ་གྲྭ་དང་དེ་མིན་གྱི་སློབ་གསོའི་ལྟེ་གནས་ཁག་གི་ནང་ཀུང་ཙིའི་ལྟེ་གནས་ཁང་འཛུགས་རྒྱུའི་འབད་བརྩོན་ཤུགས་ཆེ་བྱེད་བཞིན་པ་འགོག་ཐབས་བཅས་ཀྱི་ཆེད་དོན་ཚན་བཞི་ཅན་གྱི་གྲོས་ཆོད་ཅིག་བཞག་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་ས་གནས་ནས་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་སུད་སི་གྲོང་ཁྱེར་ཨན་སི་ཏན་གྱི་ནང་རྟེན་གཞི་བཟུང་བའི་ཡུ་གན་ཚན་ཏར་ཞེས་པའི་ཚོགས་ཁང་གི་ནང་། སུད་སི་གཙོ་བོར་གྱུར་པའི་ཡུ་རོབ་མངའ་ཁུལ་ནས་ཕེབས་པའི་གཞོན་ནུ་ཕོ་མོ་200མ་ཟིན་ཙམ་ལྷན་འཛོམས་ཀྱིས་ཚོགས་ཆེན་དང་ཚོགས་ཆུང་ཁག་བགོས་ཀྱིས་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་ཕན་ཚུན་དགོངས་འཆར་སྤེལ་རེས་དང་བསམ་གྲོས་ཞིབ་བསྡུར་གནང་རྗེས། ཆབ་སྲིད་ཀྱི་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་ཡེ་ཤེས་སྒྲོལ་མ་ལགས། འཇམ་དབྱངས་ལགས་ནས་རྒྱ་ནག་གི་བཙོན་ཁང་ནང་རང་གི་ལུས་ཐོག་ཏུ་མནར་གཅོད་མྱངས་པའི་གནས་ལུགས་གསལ་བཤད་དང་། དེ་མིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དང་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་ངོ་སྤྲོད་གནང་སོང་། མཚམས་དེར་གུས་པ་གསར་འགོད་པས་གཞོན་ནུའི་ཚོགས་གཙོར་བཀའ་འདྲི་ཞུས་པ་དེ་གཟིགས་རོགས། དེང་སང་ང་ཚོ་ག་རེ་འབད་བརྩོན་བྱེད་ཀྱི་ཡོད་ཟེར་ན་དེ། སུད་སི་ནང་གི་མཐོ་སློབ་ཚང་མ་ལ་ཡི་གེ་བྲིས་ཙང་ཨ་ནི་དཔེར་ན་ཆ་བཞག་ན་ཛུ་རིག་གི་མཐོ་སློབ་ལ་ཨེ་འདྲ་Confucius Institute སྒོ་མ་ཕྱེ་བ་ཐབས་ཤེས་བཏང་གི་ཡོད། ཡུ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་ཐེངས་46པ་འཚོགས་སའི་ཚོགས་ར་དེ་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་ཞུས་ཚར། དཔྱད་གླེང་གི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཕྱི་ཟླ་5པའི་ནང་རྒྱ་ནག་ཏུ་གཞུང་དོན་འཚམས་གཟིགས་སུ་ཕེབས་གཏན་འཁེལ་བ་ལྟར། འཚམས་གཟིགས་འདིའི་དམིགས་ཡུལ་དང་གྲུབ་འབྲས་སོགས་ཀྱི་ཐད་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་ཀརྨ་རྡོ་རྗེ་ལགས་དབར་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་ རིང་མིན་ཟླ་བ་རྗེས་མའི་དེ་ཞུ་དུས་ཕྱི་ཟླ་5་པའི་ནང་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་རྒྱ་ནག་ལ་གཞུང་དོན་ཕྱོགས་ཕེབས་གནང་གི་ཡོད་རེད། གཞུང་དོན་ཕྱོགས་ཕེབས་དེ་ཐོག་ནས་གྲུབ་འབྲས་ཇི་ཡོང་སྐོར་ལ་ང་ཚོས་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་གནང་མཁན་གཅིག་ཕྲན་ཚེ་བརྟན་རྣམ་རྒྱལ་དང་བཀའ་འདྲི་ཞུ་ཡུལ་འདི་ཀརྨ་རྡོ་རྗེ་ལགས་ཡིན། ཀརྨ་ལགས་བཀྲ་ཤིས་བདེ་ལེགས། ཨོ་ལགས་སོ་སེང་ལགས་བཀྲ་ཤིས་བདེ་ལེགས། ད་རྒྱ་དཀར་ནག་གཉིས་འདི་ཏན་ཏན་ཨེ་ཤེ་ཡ་ནང་ནས་རྒྱལ་ཁབ་ཆེ་ཤོས་གཉིས་ཆགས་ཀྱི་ཡོད་རེད་ལ། ས་མཚམས་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ས་མཚམས་ཀི་ལོ་མི་ཊར་4000་ལྷག་ཅིག་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་ན་རེན་དྲ་མོ་དི་མཆོག་སྲིད་བློན་གྱི་མཛད་འགན་བཞེས་ནས་ཁྱིམ་མཚེས་རྒྱལ་ཁབ་འབྲུག་ལ་སོགས་པ་ཤྲི་ལང་ཀ་དང་ད་དེ་ཚོ་ཡུལ་གྲུ་མང་པོ་ཅིག་ལ་ཆིབས་བསྒྱུར་གནང་ཐུབ་ཡོད་རེད། དེ་ཡིན་ན་ཡང་རྒྱ་ནག་ལ་ད་གཞི་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་སྔོན་ལ་སྟ་གོན་གྱི་ཚུལ་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཤ་མ་སུ་ཝ་རཱཇ་ཕེབས་ནས་ད་ལྟའི་ཆ་ལ་ད་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་བཀའ་བསྡུར་གྱི་ཁོར་ཡུག་འདི་བཟང་པོ་ཞེ་པོ་ཅིག་བསྐྲུན་ཡོད་ད་དེ་འདྲའི་གསུང་གི་འདུག་ག་ལགས། ད་དེ་ལ་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་རྒྱ་དཀར་ནག་གཉིས་ཀྱི་སྤྱི་བཏང་གི་ད་ཅིག་ཁོར་ཡུག་ཟེར་དུས་འབྲེལ་ལམ་གྱི་ཁོར་ཡུག་དེ་ཟེར་ལ་དེ་གསུང་གི་ཡོད་ས་རེད། ད་ཁོར་ཡུག་དེའི་ཐོག་ལ་ཡིན་པ་ཡིན་ནའི་ད་རྒྱ་ནག་གི་སྲིད་བློན་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་ཕེབས་ཚར་ས་རེད། ཕེབས་དུས་དེ་དུས་ཡིན་པ་ཡིན་ནའི་སྤྱི་བཏང་གི་ད་ཁོར་ཡུག་ཟེར་ཡིན་པའི་སྒང་ལ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ནང་ལ་མཛད་རིམ་བསྐྱངས་དང་བསྐྱངས་བཞིན་པའི་སྒང་ལ་ཨ་ནི་ལ་དྭགས་ཁུལ་གྱི་ས་མཚམས་ནས་ཨ་ནི་རྒྱ་ནག་གི་དམག་མིས་སིམ་འཛུལ་བྱས་པའི་གནས་ཚུལ་དེ་བྱུང་བ་རེད། དེ་བྱེད་དུས་ད་ཕྱོགས་གཅིག་ནས་ཁོར་ཡུག་ཟེར་ཏེ་ཡག་པོ་འདུག་ཟེར་ཡ་དེ་ཅིག་དེ་འདྲའི་ངོས་ནས་ཅིག་བཤད་སྟངས་ཀྱི་ཐོག་ནས་རེད་མ་གཏོགས་ཕྱོགས་གཅིག་ནས་གནས་ཚུལ་དེ་ཅིག་ཆགས་ཀྱི་ཡོད་རེད། གཞན་དག་གཅིག་དེ་ཡང་ཁོར་ཡུག་དེ་ག་འདྲ་ཡིན་མིན་དེ་ད་ཤྲི་ལང་ཀ་གི་གནད་དོན་ཐོག་ནས་ཡང་འབྲེལ་བ་གཅིག་ཆགས་ཀྱི་ཡོད་རེད། ཤྲི་ལང་ཀ་གི་ད་ལྟ་ཀོ་ལོམ་བོའི་མཚོ་ཁ་དེ་ཐོག་ལ་ཡིན་པ་ཡིན་ནའི་ད་དེའི་ཐོག་ལ་ད་ལྟ་བར་དུ་ཨ་ནི་རྒྱ་ནག་ལས་ཅིག་ཐུགས་ཐག་ཉེ་བའི་ར་ཇ་པག་ས་གི་སྐུ་དུས་སྒང་ལ་རྒྱ་གར་གྱི་སེམས་ཁྲལ་ཆེན་པོ་ཞིག་ལངས་བསྡད་པའི་སྒང་ལ་དངོས་གནས་རང་གི་ད་ཅིག་རྒྱ་ནག་གི་ཨ་ནི་མི་སྒེར་ཀོ་ལོམ་བོའི་གྲུ་ཁ་རྒྱ་གར་ནས་ཨ་ནི་ཀི་ལོ་མི་ཊར་150་གི་མཚམས་ལ་ཨ་ནི་རྒྱ་ནག་གི་ཨ་ནི་ཆུ་འོག་གི་དམག་གྲུ། དེ་ནང་བཞིན་གྱི་གྲུ་གཟིངས། དེ་ནང་བཞིན་གྱི་ས་ཁུལ་གང་མང་པོ་ཅིག་ཁོང་ཚོས་ཀྱི་ལོ་ངོ་99་རིང་ལ་བདག་འཛིན་བྱེད་ཡག་གི་དེ་འདྲས་ཀྱི་གནས་ཚུལ་བྱུང་ཡིན་པའི་སྒང་ལ་ད་ཁོར་ཡུག་ཡག་པོ་རེད་ཟེར་དུས་ཡང་ག་འདྲ་ཡིན་ན་བསམ་བསམ་གཅིག་ལགས་རེད་ལགས་རེད་ལགས་རེད། ད་ཅིག་ཞུས་དང་ད་ཤྲི་ལང་ཀ་ཆ་མཚོན་པ་ཡིན་པ་ཡིན་ན་ཤྲི་ལང་ཀའི་ནང་ལ་རྒྱལ་ཡོངས་འོས་བསྡུ་བྱུང་ནས་ད་ཆ་ད་ར་ཇ་པག་སའི་འོས་བསྡུ་ནས་ཕམ་ཉེས་ཆེན་པོ་བྱུང་བ་རེད། མེ་ཏྲི་ཕ་ལ་ཨ་ནི་སྲིད་བློན་གནང་དང་གནང་བཞིན་པ་མ་ཚད་པའི་ཟླ་བ་སྔོན་མའི་ནང་ལ་རྒྱ་ནག་ཏུ་ཆིབས་བསྒྱུར་གནང་ཡོད་རེད་སོང་ཙང་ད་ཁོང་གིས་གསུང་ཡས་བྱས་པ་ཡིན་ན་རྒྱ་དཀར་ནག་གཉིས་དབར་ལ་ཤྲི་ལང་ཀའི་ཐོག་ནས་འབྲེལ་ལམ་བྱ་རྒྱུ་དེ་ད་བཏང་སྙོམས་ཀྱིས་འཇོག་གི་ཡིན་དེ་འདྲ་གསུང་གི་ཡོད་རེད། དེ་ཡིན་ན་ཡང་སྲིད་དོན་ཉམས་ཞིབ་པ་མང་ཆེ་བས་ད་ཁོང་གི་ཕྱི་སྲིད་འཛིན་སྟངས་དེ་རྒྱ་གར་ཐུགས་ཐག་ཉེ་པོ་ཞེ་པོ་ཅིག་གནང་གི་ཡོད་རེད་ཟེར། དེ་ཚོ་ཕྱོགས་ག་ས་ནས་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ད་ལྟ་ཁོར་ཡུག་འདི་ཕྱོགས་གཅིག་ནས་བྱས་པ་ཡིན་ན་རྒྱ་དཀར་ནག་གཉིས་ད་གྲོས་མོལ་གནང་རྒྱུའི་ཁོར་ཡུག་བཟང་པོ་འདུག་གསུངས་དུས་ན་རེན་དྲ་མོ་དི་མཆོག་ལ་རྒྱལ་ཡོངས་འོས་བསྡུའི་རྒྱལ་ཁ་འདི་ཧ་ཅང་གི་ཆེན་པོ་ཐོབ་ནས་ད་གྲོས་ཚོགས་ནང་ལ་མང་མོས་ཆ་ཚང་ཡོད་དུས་ཨ་ནི་རྩ་ཁྲིམས་བསྐྱར་བཅོས་ལ་སོགས་པའི་ད་ཅིག་གི་གྲོས་གཞི་གྲོས་འཆར་ཁག་ཇི་འདྲ་ཞིག་གཏན་འབེབས་བྱུང་དགོས་བྱུང་བ་ཡིན་ན་ཡང་གཏན་འབེབས་གནང་ཐུབ་ཡའི་ནུས་པ་ཡོད་པ་དང་ཞི་ཅིན་ཕིང་གིས་ད་སྲིད་དབང་ཡོངས་རྫོགས་ད་གཅིག་སྡུད་གནང་ནས་ལོ་ངོ་2་ཙམ་ཕྱིན་རྗེས་འབྱུང་འགྱུར་གྱི་ད་དུང་ཡང་ལོ་ངོ་8་ཙམ་ལྷག་བསྡད་ཡོད་རེད་སོང་ཙང་ད་དེའི་རིང་ལ་ཁོ་རང་གིས་ད་ལས་དོན་ཇི་འདྲ་ཞིག་གནང་པ་ཡིན་ན་ཡང་དབང་ཆ་ཆ་ཚང་བེད་སྤྱོད་བཏང་ཡ་ཡོད་པ་ཅིག་དེ་འདྲའི་གི་ད་ཁོར་ཡུག་ཅིག་ད་དེ་ ཐུག་གི་འདུག་ཟེར་ཅེས་གསུངས་ རེད་རེད། ད་དེ་འདྲའི་ངོས་ནས་ཅིག་གསུངས་པ་ཡིན་ན་ད་ཁོར་ཡུག་དེ་དངོས་གནས་ཕྱོགས་གཉིས་ཆ་ངོས་ནས་དེ་དབང་ཆ་གི་ཐོག་ནས་ཡིན་པ་ཡིན་ནའི་ད་སྔོན་མ་ཡིན་པ་ཡིན་ན་ཀོང་གྷྲེས་ཚོགས་པ་གིས་དབང་འཛིན་བྱས་པའི་སྒང་རྒྱ་གར་ནང་ལོགས་ལ་སྤྱི་བཏང་གི་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་དེ་ཚོ་ཡིན་པ་ཡིན་ན་ཆབ་སྲིད་གཅིག་གི་དབང་འཛིན་ཐོག་ནས་ནུས་པ་བཏོན་ཐུབ་ཡ་ཡོད་མ་རེད། ཐག་གཅོད་ཐོག་ནས་ཡིན་པ་ཡིན་ན་གནང་ཐུབ་ཡ་ནུས་པ་ཞེ་དྲག་མེད་དུས་ད་རྒྱ་ནག་གི་གླིང་ནས་ཁོར་ཡུག་ད་དེ་འདྲའི་གི་ཐོག་ནས་ཁོར་ཡུག་ཆགས་ཡོད་རེད་ཟེར་ན་ཏན་ཏན་རང་རེད། ལྷག་དོན་དུ་དེ་ཙམ་དུ་མིན་པའི་ད་ན་རེན་དྲ་མོ་དི་ཁོ་རང་ཆ་བཞག་པ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཅིག་དཔལ་འབྱོར་གི་ད་ཅིག་འཕེལ་རྒྱས་དེ་རྒྱ་གར་ལ་ད་ལྟ་ཆ་བཞག་པ་ཡིན་པ་ཡིན་ནའི་ཧ་ལམ་ད་ཅིག་འཕེལ་རྒྱས་ཀྱི་ད་ཅིག་ཚད་གཞི་དེ་ཨ་ནི་7་དང་གྲངས་ཆུང་ཙག་ཙག་ཞིག་སླེབས་ཡོང་གི་ཡོད་རེད། འབྱུང་འགྱུར་ཨ་ནི་8%་ལ་ཡར་འཕར་ཡག་གི་དེ་འདྲའི་གི་ཚད་གཞི་བཞག་གི་ཡོད་དུས་དེ་འདྲའི་གི་ཐོག་ནས་ཁོ་རང་ཡིན་པ་ཡིན་ན་ཡང་ཅིག་དཔལ་འབྱོར་འཕེལ་རྒྱས་དེ་འདྲའི་གི་ཐོག་ནས་ཡང་ཅིག་རྒྱ་ནག་ཡིན་པ་ཡིན་ནའི་དེ་ལ་ཅིག་སྒོ་མོ་ཕྱེ་ནས་གུ་ཡངས་པོ་བྱེད་ཡག་དེ་དང་ལྷག་དོན་དུ་ཁ་སང་ཤུ་ཤུ་མ་ད་ལྟ་ཚེ་ལ་སོགས་པ་ནང་བཞིན་བྱས་ནས་རྒྱ་ནག་ལ་ཕེབས་པའི་སྒང་ལ་ཡིན་པ་ཡིན་ནའི་ད་རྒྱ་ནག་དང་ཨ་ནི་དེའི་བར་དུ་གི་འབྲེལ་ལམ་དེ་ཨ་ནི་ད་ལྟ་བར་དུ་སྒམ་གཅིག་ནང་ལོགས་ལ་མར་དམ་དྲག་བྱས་ནས་བཞག་བཞག་པ་དེ་ཧ་ལམ་ད་དེ་གི་སྒོ་མོ་ཕྱེ་གི་ཡིན་ཟེར་ཡ་དེ་ད་ཁོར་ཡུག་གི་གནད་དོན་དང་ཅིག་འབྲེལ་བ་ཆགས་ ཡོད། ལགས་རེད། ད་ཀརྨ་ལགས་བཀའ་མོལ་གནང་ཡ་གཅིག་ཡང་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ཏན་ཏན་ད་རྒྱ་དཀར་ནག་གཉིས་ཚོང་འབྲེལ་བྱས་པ་ཡིན་པ་ཡིན་ན་ཉེ་ཆར་ལོ་འཛམ་གླིང་གི་ད་མི་འབོར་བྱས་པ་ཡིན་ན་ཧ་ལམ་མི་འབོར་ཕྱེད་ཙམ་ཆགས་ཀྱི་ཡོད་རེད། འཛམ་གླིང་ནང་ནས་མི་འབོར་ཆེ་ཤོས་ཨང་དང་པོ་དང་གཉིས་པ་གཉིས་ཆགས་ཀྱི་ཡོད་རེད། ཨ་ནི་ས་མཚམས་ཡི་ས་འབྲེལ་ཞེ་པོ་ཅིག་ཡིན་པ་སོང་ཙང་ད་ཚོང་འབྲེལ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚོང་འབྲེལ་དེའི་ཐོག་ནས་ད་མང་པོ་ཅིག་གིས་དགོངས་པ་བྱས་པ་ཡིན་པ་ཡིན་ན་རྒྱ་ནག་ལ་ཁེ་ཕན་ཞེ་པོ་ཅིག་ཐོབ་ཀྱི་རེད། རྒྱ་ནག་གིས་ད་ལྟའི་ཆ་ལ་ཨེ་ཤི་ཡའི་རྨང་གཞིའི་འཛུགས་སྐྲུན་མ་དངུལ་ དངུལ་ཁང་ཟེར་གྱི་གསར་འཛུགས་བྱས་པ་རེད། དེ་གསར་འཛུགས་གནང་པའི་སྐབས་ལ་རྒྱ་ནག་རང་གི་ཐོག་མའི་ཨ་ནི་མ་རྩ་འཛུགས་འཇོག་དེ་རྒྱ་ནག་རང་གིས་བྱེད་ཀྱི་ཡིན། དེ་ཡང་ཨ་རིའི་ཌོ་ལར་ཐེར་འབུམ་50་ཙམ་བྱེད་ཀྱི་ཡིན་ཟེར། ད་དེ་འཛམ་གླིང་དངུལ་ཁང་ལ་ཁ་གཏད་ཐོན་གྱི་འདུག་ཟེར་ཨ་མེ་རི་ཀ་ཞེ་དྲག་གིས་བློ་འཚབ་ཆེན་པོ་གནང་བ་རེད། ད་ད་ལྟའི་ཆ་ལ་གང་ལྟར་ཡུ་རོབ་ཀྱི་ཡུལ་གྲུ་མང་ཆེ་དེའི་ནང་ཚོགས་ཞུགས་གནང་ཚར་བ་རེད། ཨེ་ཤི་ཡའི་ཡུལ་གྲུ་མང་ཆེ་ཚོགས་ཞུགས་གནང་ཚར་བ་རེད། དེ་འདྲ་གནང་ཡོད་དུས་རྒྱ་ནག་ནང་ལ་ད་རྒྱ་ནག་དེ་འདས་པའི་ལོ་ངོ་30་རིང་ལ་བསམ་ཡུལ་ལས་འདས་པའི་འཕེལ་རྒྱས་འགྲོ་ཡ་གཙོ་བོ་དེ་ད་ཁོ་ཚོ་འཛུགས་སྐྲུན་ཞེ་པོ་བྱས་རྗེས་དེ་ཡང་བཟོ་སྐྲུན་དེ་ཤུགས་ཆེན་པོ་ཞེ་པོ་ཅིག་མེ་ནུ་ཕེག་ཅུ་རིང་དེ་བཟོ་སྐྲུན་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་སོང་ཙང་ད་ད་ཆ་བཟོ་སྐྲུན་བྱས་པའི་ཕར་གཏོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་གས་ད་ཚོང་འགྲེམས་བྱ་ཡུལ་ཅིག་དགོས་ཀྱི་ཡོད་རེད། དེ་ཨ་ནི་རྒྱ་གར་དེ་མི་འབོར་ཆེན་པོ་ཡིན་སོང་ཙང་དེ་ལ་ཚོང་ཡས་ཀྱི་དམིགས་ཡུལ་འཛིན་གྱི་ཡོད་རེད། དེ་རྒྱ་ནག་ལ་ཁེ་ཕན་ཡོང་གི་གསུངས་འདུག་བ། ད་ཡིན་ནའི་ཚེ་ཚོང་འབྲེལ་བྱས་རེད་བ། ལགས་རེད། ཚོང་འབྲེལ་བྱས་པ་ལ་ད་ལྟ་གོང་དུ་ཁྱེད་རང་གསུངས་པ་ནང་བཞིན་གྱི་ཁོར་ཡུག་བསྐྲུན་དགོས་ཀྱི་ཡོད་རེད་བ། ལགས་རེད། ད་རྒྱ་ནག་དང་ཨ་ནི་རྒྱ་གར་བར་དུ་གི་ད་ལྟ་བར་དུ་མ་མཐུན་པའི་གནས་ཚུལ་ག་ཚད་ཡོང་གི་འདུག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཕྱོགས་ཆེ་ཤོས་རྙོག་དྲ་ཆེ་ཤོས་དེ་ས་མཚམས་གནས་ཚུལ་རེད། ད་ལྟ་བར་དུ་ཨ་ནི་ས་མཚམས་ཀྱི་གྲོས་མོལ་ད་ཉེ་ཆར་ཆ་བཞག་པ་ན་ཐེངས་17་གནང་བ་རེད། ཐེངས་17་གནང་བ་ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ད་ས་མཚམས་ལ་ཁོར་ཡུག་ཡག་པོ་ཞིག་བསྐྲུན་གྱི་ཡིན། ཞི་མཐུན་གྱི་ཨ་ནི་ཅིག་གི་ས་ཆ་ཅིག་གཏན་འབེབས་བྱེད་ཀྱི་ཡིན་མ་གཏོགས་ཅིག་དངོས་གནས་རང་གི་གོམ་པ་ཡར་སྤོས་བྱས་ནས་ཅི་ཡང་ཡོང་གི་ཡོད་མ་རེད། ད་དེ་ཙམ་ལས་མིན་པའི་ཨ་ནི་ཅིག་ཁོར་ཡུག་གི་གཞན་དག་ཅིག་བཟོས་ཡིན་པའི་སྒང་ལ་ད། ཚོང་འབྲེལ་དང་དེ་འདྲའི་གི་གནོད་སྐྱོན་བཟོ་མཁན་ཤུགས་ཆེ་ཤོས་གཅིག་དེ་རྒྱ་ནག་གི་ཨ་ནི་ཅིག་བོད་ནས་ཐོན་པའི་ཨ་ནི་ཆུ་བོ་ཁག་གི་བེད་སྤྱོད་བཏང་ཕྱོགས་དེ་ཐོག་རེད། ད་ཉེ་ཆར་ཡིན་པ་ཡིན་ནའི་ད་ལྟ་ཨ་ནི་བོད་ནས་ཐོན་པའི་ཡར་ཀླུང་གཙང་པོ་ཐོག་ལ་ཡིན་པ་ཡིན་ནའི་ཆུ་རགས་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། ཆུ་རགས་ལྔ་རྒྱག་ཡག་གི་འཆར་གཞི་ད་ལྟ་གཅིག་བརྒྱབ་ཚར་བ་རེད། བརྒྱབ་ཚར་ནས་ད་ལྟ་མུ་མཐུད་ནས་ཆུ་རགས་བཞི་རྒྱག་ཡག་འཆར་གཞི། ད་ཆུ་རགས་ཟིན་ཡོང་པའི་སྒང་ལ་རྒྱ་གར་གྱི་དོགས་པ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རྒྱ་ནག་གིས་མར་ཆུ་བཏང་དུས་དེ། ད་ཆུ་དེ་མང་ཆེ་བ་ད་ལྟ་ཡར་ཀླུང་གཙང་པོ་དེ་གཙོ་བོ་རྒྱ་གར་ཅིག་འགྲོ་གི་ཡོད་རེད། དེ་ནས་བང་ལ་དེཤ་འགྲོ་གི་ཡོད་རེད་བ། དེ་བྱེད་དུས་བོད་ནང་དང་རྒྱ་ནག་ལ་ཆུ་དགོས་པའི་སྒང་ལ་ཁོ་རང་ཚོ་བཀག་ཆུ་མ་དགོས་སྒང་དེ་གློད། དེ་འདྲས་བྱས་ནས་ཨ་ནི་རྒྱ་གར་ཐོག་ལ་དཔེ་མི་སྲིད་དཀའ་ངལ་ཆེན་པོ་བཟོ་གི་ཡོད་ཟེར། དེ་འདྲས་ཀྱི་ད་ཅིག་གནས་ཚུལ་ཐོན་གྱི་ཡོད་དེ། ལགས་རེད། ད་ད་ལྟའི་ཆུ་རགས་ཀྱི་གནད་དོན་དེ་ཡང་རྒྱ་གར་ནང་ལ་ཆུ་དེ་སླེབས་ཡིན་པ་ཡིན་ན་ད་བྲཧྨ་པུ་ཏྲ་བྱེད་ཀྱི་ཡོད་རེད། དེ་མིན་ཡར་ཀླུང་གཙང་པོ་དེ་རེད། ཡར་ཀླུང་གཙང་པོ་ཆུ་རགས་བརྒྱབ་པ་དེ་གི་རྐྱེན་པས་ཏན་ཏན་འབྱུང་འགྱུར་རྒྱ་གར་ལ་ད་དོ་ཕོག་ཆེན་པོ་ཞེ་པོ་ཅིག་འགྲོ་ངེས་པ་ཆགས་ཀྱི་ཡོད་རེད་ལ། དེ་མ་ཚད་པའི་གལ་ཏེ་ད་རྒྱ་ནག་གིས་ཆེད་དུ་མངགས་རྗེས་ཨ་ནི་ཆུ་མཛོད་དེ་ནས་ཆུ་འབོར་ཆེན་པོ་ཅིག་དཔེར་ན་ཡོད་ཆར་ཞོད་སྐབས་ལ་གློད་པའི་བཟོ་འདྲ་ཅིག་ཡིན་པ་ཡིན་ན། ད་རྒྱ་གར་གྱི་ཝེསྟ་བེང་གོལ་མངའ་སྡེ་གཙོ་བོར་གྱུར་པའི་ད་ཨ་སམ་དང་དེའི་གི་ད་གཡས་གཡོན་གྱི་ས་ཆ་མང་པོ་ཞེ་པོ་ཅིག་ལ་ད་ཆུ་སྐྱོན་ཆེན་པོ་ཞེ་པོ་ཅིག་ཡོང་རྒྱུ་དེ་གདོན་མི་ཟ་བའི་གནས་ཚུལ་ཅིག་རེད། དེ་ཏན་ཏན་རྒྱ་དཀར་ནག་གཉིས་བར་ལ་ད་རྙོག་དྲ་ཞེ་པོ་ཆགས་ཀྱི་ཡོད་རེད་ལ། གོང་དུ་ཀརྨ་ལགས་གསུངས་པ་གཞིར་བཟུང་བྱས་རྗེས་ས་མཚམས་དེ་ཆ་མཚོན་པ་ཡིན་ན། ད་ཨ་རུ་ན་ཅལ་པྲ་དེཤ་མངའ་སྡེ་ཡོངས་རྫོགས་རྒྱ་གར་གྱིས་ད་ལྟ་འཛིན་སྐྱོང་གནང་དང་གནང་བཞིན་པ་རེད་དེ། ཡིན་ན་ཡང་རྒྱ་ནག་གི་ཡིན། ད་དེ་དཔེ་ས་ཁྱོན་ཆེན་པོ་ཞེ་པོ་ཅིག་རེད། ས་ཁྱོན་དཔེར་ན་ཆེན་པོ་འདི་ག་ཚོད་ཅིག་གི་ས་ཆ་གཅིག་གི་ཐོག་ལ་རྒྱ་གར་གྱི་སྲིད་བློན་ཕེབས་པ་ཡིན་པ་ཡིན་ནའི་ཨ་ནི་དཔེ་རྒྱ་ནག་གཞུང་དགོངས་པ་འགལ་བྱས་ཨ་ནི་དེ་ཨ་ནི་རྒྱ་གར་གྱི་ཕ་གིར་ཕེབས་པ་དེ་ད་རྒྱ་ནག་གི་བདག་དབང་ཐོག་ལ་སྲུང་བརྩི་མ་བྱས་པ་རེད་ཟེར་བྱས། ད་འདི་ག་ཚོད་ཅིག་ཧམ་བཤད་ཞེ་པོ་བྱེད་ཀྱི་ཡོད་རེད་བ། སྤྱི་བཏང་གི་ད་ཅིག་མ་མཐུན་པའི་གནས་ཚུལ་གྱི་ཡོད་དང་ཡོད་བཞིན་པའི་ཐོག་ནས་ད་རྒྱལ་ཁབ་གཉིས་ཆ་ཡིན་པ་ཡིན་ནའི་ད་ཅིག་རྒྱ་གར་གྱི་སྲིད་བློན་རྒྱ་ནག་ལ་ཕེབས་པ་དང་རྒྱ་གར་གྱི་སྲིད་འཛིན་རྒྱ་ནག་ལ་ཕེབས་པ་དང་དེ་ནང་བཞིན་རྒྱ་ནག་གི་ཨ་ནི་སྲིད་བློན་དང་སྲིད་འཛིན་རྒྱ་གར་ལ་ཕེབས་པ་ད་རིམ་པ་ཧ་ལམ་གྲངས་ཀ་ཅིག་ཧ་ལམ་མ་སོང་ན་སྲིད་འཛིན་གནང་མཁན་ཚང་མ་རྒྱ་གར་ལ་ཕེབས་མྱོང་ཡོད་རེད། སྲིད་བློན་གནང་མཁན་ཚང་མ་རྒྱ་གར་ལ་ཕེབས་མྱོང་ཡོད་རེད། དེ་ནང་བཞིན་རྒྱ་གར་གྱི་ཡིན་པ་ཡིན་ནའི་སྲིད་འཛིན་སྲིད་བློན་ཧ་ལམ་མང་ཆེ་བ་ཅིག་རྒྱ་ནག་ལ་ཕེབས་ནས་འབྲེལ་བ་གནང་བ་རེད། འབྲེལ་བ་གནང་དགོས་ཡ་རྒྱུ་མཚན་དེ། ད་དང་པོ་ཨ་ལས་ཁ་གཏད་ཚོགས་པ་ཡིན་པའི་སྒང་ལ་གསུང་སྟངས་མ་འདྲ་རེད་དེ། དངོས་སུ་ཕ་གིར་ད་ཅིག་རྒྱལ་ཁབ་ཀྱི་ཐུགས་འགན་བཞེས་ཡོད་པའི་སྒང་ལ་ད་རྒྱ་ནག་མཉམ་དུ་འབྲེལ་བ་མ་བྱས་རེད་མ་གཏོགས་ཐབས་ལམ་གང་ཡང་ཡོད་མ་རེད། རྒྱ་ནག་ངོས་ནས་ཡིན་པ་ཡིན་ནའི་རྒྱ་གར་ལ་འབྲེལ་བ་མ་བྱས་རང་བྱས་རེད་མ་གཏོགས་ཐབས་ལམ་གང་ཡང་མེད་པ་རེད། དངོས་ཡོད་གནས་ཚུལ་ཐོག་ནས། ད་ནི་ཁྱེད་རང་གསུངས་པ་ནང་བཞིན་ས་ཆ་ཐོག་ལ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་གི་ཐོག་ནས་ད་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ལ་རྒྱལ་ཁབ་གཉིས་འབྲེལ་བ་མ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་དཔལ་འབྱོར་གྱི་གྱོང་གུན། ཁོར་ཡུག་གི་གྱོང་གུན། བདེ་འཇགས་ཀྱི་གྱོང་ད་བདེ་སྲུང་ཚང་མའི་ཐོག་ལ་གྱོང་གུན་རག་ཡ་ད་ཁོ་རང་ཚོ་དངོས་སུ་མཁྱེན་ནས་ཨ་ནི་ཁོ་རང་ཚོ་འབྲེལ་བ་ཅིག་གནང་དགོས་ཀྱི་ཡོད་རེད་བ། ད་འབྲེལ་བ་གནང་བ་ཡིན་ནའི་དེ་ལ་འགོག་རྐྱེན་མང་པོ་ཡོང་གི་ཡོད་པ་དེ་ད་མཚན་ལ་སོང་བ། ལགས་རེད། ད་གཞི་རིམ་གྱི་ཐོག་ནས་གསུངས་པ་ཡིན་པ་ཡིན་ན་རྒྱ་དཀར་ནག་གཉིས་དེ་ད་ཅིག་གི་ཆབ་སྲིད་ཀྱི་གྲུབ་ཆའི་ཐོག་ནས་བྱས་པ་ཡིན་ན་གཅིག་ནི་སྲིད་དབང་གཅིག་སྡུད་རེད། རྒྱ་ནག་དེ་རྒྱ་གར་དེ་མང་གཙོའི་རྒྱལ་ཁབ་ཅིག་རེད། མི་མང་ལ་རང་དབང་ཡོད་རེད། རང་བཙན་ཡོད་རེད། ཐོབ་ཐང་ཡོད་རེད། འདྲ་མཉམ་ཡོད་རེད། ཆོས་དད་རང་དབང་ཡོད་རེད། རྒྱ་ནག་ལ་དེ་གས་ཡོངས་རྫོགས་པ་དེ་མེད་པའི་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ཅིག་རེད། དེ་ཡིན་ན་ཡང་ད་ད་ལྟའི་ཆ་ལ་དཔེར་ན་འཛམ་བུ་གླིང་གི་རྒྱལ་ཁབ་མི་འབོར་ཆ་ནས་ཆེ་ཤོས་ཨང་དང་པོ་དང་གཉིས་པ་འདི་གཉིས་བར་ལ་དཔེར་ན་ཚོང་འཐབ་བྱས་པའི་བསྡོམས་འབོར་ལ་ཆ་མཚོན་པ་ཡིན་ན་ཨ་རིའི་ཌོ་ལར་ཐེར་འབུམ་70་ཙམ་མ་གཏོགས་བྱེད་ཀྱི་ཡོད་མ་རེད། དེའི་ནང་ནས་རྒྱ་གར་གྱིས་ཕར་ཚོང་སྒྱུར་དེ་ཙམ་བྱེད་མ་ཐུབ་བྱས། རྒྱ་ནག་ནས་དངོས་ཟོག་མང་པོ་ཞེ་པོ་ཅིག་རྒྱ་གར་ལ་ཚོང་སྒྱུར་བྱས། ད་ཚོང་འཐབ་བྱས་པའི་བར་ཁྱད་མ་བསྡུམས་པ་དེ་རྒྱ་ནག་ལ་ཕར་ རྒྱ་གར་གྱི་སྤྲོད་ཚད་དེ་ཨ་རིའི་ཌོ་ལར་ཐེར་འབུམ་40་ཙམ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྱུང་འགྱུར་ཨ་ནི་ཚོང་འབྲེལ་དེ་གཞི་རྒྱ་ཆེ་རུ་བཏང་པ་ཡིན་པ་ཡིན་ན། ད་ད་ལྟ་དེ་སྔོན་རྒྱ་ནག་མཉམ་དུ་ཚོང་འབྲེལ་བྱས་པའི་རྒྱལ་ཁབ་ཕལ་མོ་ཆེ་ལ་ཨ་མེ་རི་ཀ་གཙོ་བོར་གྱུར་པའི་རྒྱལ་ཁབ་ཕལ་མོ་ཆེ་ལ་གྱོང་གུན་ཕོག་པ་ནང་བཞིན་རྒྱ་གར་ལ་གྱོང་གུན་ཕོག་གི་རེད་ཟེར་བྱས་འདི་འདྲ་གསུངས་འདུག་གོ། ད་ཡིན་ནའི་རེད་བ། ད་ཡིན་ནའི་ཕྱོགས་གཉིས་ཆ་ངོས་ནས་ཆ་ཞིག་དཔེ་བྱས་ན་ད་རྒྱ་གར་ངོས་ནས་ཡིན་ནའི་རེད། རྒྱ་ནག་ངོས་ནས་དམིགས་བསལ་རྒྱ་གར་གྱིས་ད་ཅིག་རེ་བ་བཏོན་ཡ་དེ་ད་ལྟ་བར་དུ་ཨ་ནི་རྒྱ་ནག་དང་ཚོང་འབྲེལ་དེ་ཧ་ལམ་ཐེར་འབུམ་ད་ཅིག་49་ཙམ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་རིམ་པས་ཡར་འཕར་ནས་2020་དེ་བ་ལས་ཧ་ལམ་ཁོང་ཚོ་ད་ཅིག་ཨ་ནི་ཨ་མི་རི་ཀའི་ཌོ་ལར་ཧ་ལམ་ཁྲག་ཁྲིག་ཆེན་པོ་གཅིག་གི་ཚོང་འབྲེལ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་བྱེད་དུས་འཆར་གཞི་དང་དེ་འདྲའི་གི་ཐོག་ནས་མུ་མཐུད་འགྲོ་བསྡད་ཀྱི་འདུག་བ་ལ། ལགས་རེད། ད་སུ་སོང་ད་ད་གང་ལྟར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་གི་ཡོད་རེད། ད་དེའི་ཐོག་ལ་ད་གསར་འགྱུར་ཉམས་ཞིབ་པ་ཚོས་ཀྱི་ཚོད་དཔག་སྣ་ཚོགས་ཤིག་གནང་གི་ཡོད་རེད། དེ་རིང་ང་གཉིས་གཉིས་ཀྱི་ཚོད་དཔག་གནང་རྗེས་ད་གྲུབ་འབྲས་དེའི་ཐོག་ལ་ད་རྒྱ་དཀར་ནག་གཉིས་ཐོག་ལ་ཐུན་མོང་གི་ཁེ་ཕན་ཡོང་གི་ཡོད་དམ། ཡང་རྒྱ་གར་ཕྱོགས་ལ་ཕྲན་བུ་ཁེ་ཕན་ཆེ་བ་ཡོང་གི་ཡོད་དམ། རྒྱ་ནག་ཕྱོགས་ལ་ཕྱོགས་ཆེ་བ་ཡོང་གི་ཡོད་མེད་འདི་འདྲས་ཀྱི་གནས་ཚུལ་འགའ་ཞིག་ཐོག་ལ་ད་དུས་ཚོད་ཐུང་ངུ་འདིའི་ནང་ལ་བགྲོ་གླེང་གནང་བ་རེད། བགྲོ་གླེང་འདི་ནང་ལ་ཀརྨ་རྡོ་རྗེ་ལགས་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ཟླ་བ་རྗེས་མའི་ནང་ལ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་རྒྱ་ནག་ལ་གཞུང་དོན་ཕྱོགས་ཕེབས་གནང་གི་ཡོད་རེད། སོང་ཙང་ད་གཞུང་དོན་ཕྱོགས་ཕེབས་དེ་ཐོག་ནས་གྲུབ་འབྲས་ཇི་ཡོང་སྐོར་ལ་དེ་རིང་ང་ཚོའི་བགྲོ་གླེང་འདི་ད་ག་མཚམས་འཇོག་ཞུས་པ་ཡིན། ཡིན་ན་ཡང་ད་བགྲོ་གླེང་འདི་ཐོག་ནས་ད་འབྱུང་འགྱུར་གྱི་དངོས་སུ་གྲུབ་འབྲས་ཇི་ཡོང་འདི་ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་བརྒྱུད་ལམ་ཐོག་ནས་རྣམ་པ་ཚོ་མཁྱེན་པ་ཞུ་གནང་རོགས་གནང་ཞུ་རྒྱུ་དང་། ད་ལྟའི་ཆ་ལ་ད་གསར་འགྱུར་ཉམས་ཞིབ་པ་མང་པོས་ཨ་ནི་འབྱུང་འགྱུར་གྱི་ད་ཚོད་དཔག་འདིའི་ཐོག་ལ་ཚོད་རྩིས་མང་པོ་ཅིག་གནང་གི་ཡོད་རེད་དེ། ད་ལྟ་དངོས་སུ་ད་ཇི་བྱུང་འདི་ཨ་ནི་གནས་ཚུལ་ཆེ་འདི་བྱུང་ཚར་བའི་རྗེས་ལ་མ་གཏོགས་མཁྱེན་རྟོགས་ཡོང་རྒྱུ་མེད་པ་སོང་ཙང་། ཨ་ནི་དེ་ང་ཚོས་གཏན་འཁེལ་བའི་ཐོག་ནས་འདི་དང་འདི་བྱས་རྗེས་ཞུ་དཀའ་བའི་རང་བཞིན་ཅིག་རེད། ཨ་ནི་ད་རེས་བགྲོ་གླེང་ད་ག་མཚམས་འཇོག་ཞུས་པ་ཡིན། བགྲོ་གླེང་ཞུ་མཁན་ཀརྨ་རྡོ་རྗེ་ལགས་དང་ཕྲན་ཚེ་བརྟན་རྣམ་རྒྱལ་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་ཐེངས་འདིའི་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུ་སྔོན། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་བཀྲ་ཤིས་ལུང་པའི་ཕུ་ལ་ཞེས་པའི་གླུ་གཞས་དེ་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས། ཕུ།